ནིའུ་ཡོག་གི་ཁྲིམས་ཁང་ནང་གི་ཁོར་ཡུག་ནི་དྲ་ལམ་བརྒྱུད་ནས་འདེམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་གྱི་ཁྲིམས་དཔོན་ལ་རང་ཉིད་ལ་ཉེས་པ་མེད་པ་དང་། གྱོད་དོན་དེ་ནི་ཕྱི་ཟླ་11པའི་འོས་བསྡུ་ཕམ་ཉེས་གཏོང་རྒྱུའི་ཆབ་སྲིད་ཀྱི་ཇུས་ངན་ཞིག་རེད་ཅེས་གསུངས་འདུག། སྐར་མ་ཁ་ཤས་ཀྱི་རྗེས་སུ་ཁྲིམས་དཔོན་ཧུའན་མར་ཁན་གྱིས་སྐུ་ཞབས་ཁྲམ་ལ་unconditional discharge ཟེར་བ་ཉེས་འཛུགས་བཀལ་བ་དང་དུས་མཚུངས་བཙོན་འཇུག་དང་ཆད་པ་བཅད་མེད་པ་རེད། ཁྲིམས་དཔོན་གྱིས་ཁྲམ་ལ་ཉེས་འཛུགས་བཀལ་བའི་མི་གཞན་དང་གཅིག་པ་བྱས་ཡོད་ཅེས་གསུངས་འདུག། འདེམས་ཐོན་སྲིད་འཛིན་ཁྲམ་ནི་ཨ་མི་རི་ཀའི་ལོ་རྒྱུས་ནང་ཉེས་འཛུགས་ར་སྤྲོད་བྱུང་མཁན་སྲིད་འཛིན་ཨང་དང་པོ་དེ་ཆགས་རྒྱུ་ཡིན་པ་རེད། སྔ་ལོར་ཁོང་གིས་བུད་མེད་འཁྲབ་སྟོན་པ་ཞིག་ཁ་བཀག་ཆེད་ལྐོག་ནས་དངུལ་སྤྲད་པ་དེས་ཚོང་གི་ཡིག་ཆ་རྫུན་བཟོ་བྱས་པའི་ཉེས་པ་གྲངས་34བསགས་པའི་ཉེས་འཛུགས་ཕོག་ཡོད་པ་རེད། ཁྲམ་གྱིས་བསྐྱར་དུ་ཞུ་གཏུག་བྱེད་རྒྱུའི་འཆར་གཞི་ཡོད་ཅེས་བརྡ་བཏང་ཡོད་པ་རེད། This was a disgrace. དེ་ནི་ཞབས་འདྲེན་རེད་ཅེས་བརྗོད་འདུག། ཆབ་སྲིད་དབྱེ་ཞིབ་པ་ཤེ་ནན་བོ་ཡིས་གྱོད་དོན་དེ་ནི་ཁྲམ་སྒེར་ལ་དོན་དག་ཆེན་པོ་རེད། He doesn't like. ཁོང་གིས་ནོར་འཁྲུལ་བཟོས་པ་ངོས་ལེན་བྱེད་འདོད་མེད་རེད། ཁོང་གིས་སྐྱོན་དང་ནོར་འཁྲུལ་ཡོད་པ་ངོས་ལེན་བྱེད་འདོད་མེད་རེད་ཅེས་བརྗོད་འདུག། I think the message that really ཁྲིམས་ཁང་གིས་མི་སུ་གཅིག་ཁྲིམས་ཀྱི་སྒང་ལ་མེད་པ་ཐག་གཅོད་དེའི་བརྒྱུད་ནས་གསལ་པོ་བཟོས་ཡོད་རེད་དྲན་གྱི་ཡོད། དེ་བཞིན་བརྒྱུད་རིམ་ཆ་ཚང་ལག་བསྟར་བྱས་པ་ཡང་གསལ་པོ་བཟོས་པ་རེད། ད་ཆ་དེ་མཇུག་བསྡོམས་བརྒྱབ་རྒྱུ་རེད་ཅེས་བརྗོད་འདུག། སྲིད་འཛིན་ཁྲམ་དང་འབྲེལ་བའི་གྱོད་དོན་ཨང་གཉིས་པ་དང་གསུམ་པའི་ཐད་ལ་བདུན་ཕྲག་འདིར་ཁྲམ་གྱིས་བསྐོ་གཞག་གནང་བའི་ཁྲིམས་དཔོན་ཞིག་གིས་ཨ་རིའི་ཁྲིམས་འཛིན་ལྷན་ཁང་གི་དམིགས་བསལ་ཞིབ་འཇུག་པ་ཇེག་སི་མིད་ཀྱིས་བཏོན་པའི་སྙན་ཐོ་དེ་ཕྱིར་བསྒྲགས་གནང་རྒྱུར་བཀག་འགོག་གནང་ཡོད། དེའི་ཁོངས་ནས་གསང་བའི་ཡིག་ཆ་བདག་ཉར་བྱས་པའི་སྐོར་རེད། གཞན་དེ་ནི་2021ལོའི་སྤྱི་ཟླ་དང་པོའི་ཚེས་6ཉིན་འོས་བསྡུར་ཐེ་བྱུས་དང་གྲོས་ཚོགས་ལ་གཏོར་རྒོལ་བཏང་པ་དང་འབྲེལ་བ་ཡོད་པ་རེད། གྱོད་དོན་དེ་གཉིས་རྩིས་མེད་བཏང་ཚར་ཡོད་པ་རེད། He was thrown off the case. ཁོ་རང་ནི་ངོ་ཚ་སྐྱེ་དགོས་པའི་ཐོག་ནས་གྱོད་དོན་ནས་ཕུད་ཚར་བ་རེད། ཁོང་ལ་སྙན་ཐོ་རྫུན་མ་ག་རེ་བྱས་ནས་འབྲི་བཅུག་གི་ཡོད་རེད། སྙན་ཐོ་རྫུན་མ་མ་གཏོགས་ཐོན་རྒྱུ་མེད་རེད་ཅེས་བརྗོད་འདུག། དམིགས་བསལ་ཞིབ་འཇུག་པས་ཕྱོགས་བསྡོམས་སྙན་ཐོ་འབྲི་རྒྱུ་ནི་ཆ་རྐྱེན་ཞིག་ཆགས་ཡོད། ཨ་རིའི་ཁྲིམས་རྩོད་སྤྱི་ཁྱབ་ཀྱིས་དེ་ཡོངས་བསྒྲགས་གནང་དུས་ཁྲམ་གྱིས་དེའི་རྐྱེན་གྱིས་འཛིན་བཟུང་ཕོག་པ་རྣམས་ཉེས་ཆད་ཆག་ཡང་གཏོང་རྒྱུར་གནོད་སྐྱེལ་སྲིད་པ་རེད། If a lot of this comes to light, གལ་སྲིད་སྙན་ཐོ་ཡོངས་བསྒྲགས་ཆགས་ན་མང་པོ་ཞིག་འཆར་གཞི་བཏིང་པ་དང་ལས་དོན་མང་པོ་ནི་གནོད་སེམས་བཅངས་ནས་བྱས་པ་ཁྲིམས་འགལ་ཡིན་པ་གསལ་པོ་ཆགས་རྒྱུ་རེད། མ་འོངས་པར་སྲིད་འཛིན་གྱིས་ཁྲིམས་འགལ་བྱེད་མཁན་རྣམས་ལ་རང་དབང་སྤྲོད་ཀྱི་ཡོད་པའི་རྣམ་པ་ཐོན་རྒྱུ་རེད་ཅེས་བརྗོད་འདུག། གྱོད་དོན་བཞི་པ་ནི་མངའ་སྡེ་ཇོར་ཇི་ཡ་རུ་འོས་བསྡུར་ཐེ་བྱུས་བྱས་པའི་སྐོར་རེད། ཁྲིམས་གཏུག་བྱེད་མཁན་ནི་ལས་བྱེད་ཞིག་དང་མཉམ་དུ་མཛའ་བརྩེའི་འབྲེལ་ལམ་འགྲོ་ལུགས་དང་མི་མཐུན་པ་བྱུང་ནས་ཕྱིར་འབུད་བཏང་ཚར་བ་རེད། དེ་རྩིས་མེད་གཏོང་བ་ཡང་ན་ཁྲིམས་གཏུག་བྱེད་མཁན་གསར་པ་ཞིག་བསྐོ་གཞག་མི་བྱེད་བར་དུ་རང་སོར་གནས་ཡོད་པ་རེད། I think the voters are ངའི་བསམ་ཚུལ་ལ་འོས་འཕེན་པ་ཚོས་གྱོད་དོན་དེ་ཚོ་ཚང་མ་མཇུག་སྒྲིལ་རྒྱུ་རེ་བ་བྱེད་ཀྱི་ཡོད་རེད། དེ་ལྟར་བྱུང་ན་ང་ཚོའི་ཁྲམ་སྲིད་གཞུང་གི་ལས་ཡུན་གཉིས་པ་དེ་ལེའུ་གསར་པ་ཞིག་གི་ཐོག་ནས་འགོ་བཙུགས་ཐུབ་རྒྱུ་རེད་ཅེས་བརྗོད་འདུག། ལས་ཡུན་གཉིས་པ་དེ་སྤྱི་ཟླ་དང་པོའི་ཚེས་20གཟའ་ཟླ་བའི་ཉིན་འགོ་འཛུགས་རྒྱུ་རེད། ཁེ་རོ་ལིན་བྷི་སུ་ཊི་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།